བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ནོར་འཕེལ་ལབ་ཀྱི་ཡོད། ཨ་ནི། ཨོ། ང་ཐུབ་ནོར་ལབ་ཀྱི་ཡོད། ཨ་ནི་དེ་རིང་ང་རང་གཉིས་ཀྱི་ཡུ་ཊུབ་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་པ་ཡིན་ན། ང་ཚོའི་གི་བི་ཌི་ཡོ་ཡག་པོ་ཅིག་མི་མང་ལ་ཡ་སྤྱན་འབུལ་ཞུ་ཡས་ཀྱི་རེ་བ་བྱེད་ཀྱི་ཡོད། ཨ་ནི་འདི་བཟོས་པ་ལ་ཡ་ང་ཚོའི་གི་བི་ཌི་ཡོ་ལོགས་ཀ་ཅིག་ཀོན་ཊེན་ལོགས་ཀ་ཅིག་ད་བོད་པ་གི་མང་ཆེ་གི་མ་བཟོས་འདྲ་བོ་ཅིག་དེ་ཉུང་ཉུང་མ་བཟོས་པ་ལབ་ནའི་འགྲིག་གི་ར། ད་དེ་འདྲའི་གི་ང་ད་ལན་འཁྱམ་ག་འགྲོ་ཡིན་ལབ་ཡ་འདྲ་བོ་དང་ཨེ་འདྲ་མེད་པ་འདྲ་བོ་ཅིག་ར། གཞན་པ་ག་འདྲས་འགྲོ། རྒྱུན་ལྡན་གྱི་ནམ་རྒྱུན་ད་ད་ལྟ་ཡོད་རྒྱུ་མང་པོ་ཡོད་རེད་བ། བརྗོད་གཞི་དཔེ་མང་པོ་འདུག་བ། དེ་ཚོ་ད་འདི་མ་ཡིན་པ་ཡང་དམིགས་བསལ་གྱི་ད་མི་མང་གི་ངོས་ནས་ལྟད་མོ་ལྟ་མཁན་གྱི་ངོས་ནས། ཨོ། ང་བརྗོད་གཞི་འདི་འདྲ་ཞིག་ཡོད་ན་ཡག་པོ་འདུག་ལབ་ཡ་འདྲ་བོ། ཡང་ན་ཁྱོད་ཚོས་བརྗོད་གཞི་འདི་འདྲ་ཞིག་སྒང་ནས་བཤད་ན་ཡག་པོ་འདུག་ལབ་ཡ། དཔེར་ན་ད་ང་ཚོ་ས་གནས་ཊོ་རོན་ཊོ་ནང་ལོགས་ཀྱི་གསར་འགྱུར་ཡོད་ན་རེད། གནས་ཚུལ་ག་རེ་བྱུང་མིན་དེ་བཤད་ན་རེད། ཡང་མིན་རྒྱལ་སྤྱིའི་གསར་འགྱུར་འདི་འདྲ་ཚུར་སྐད་རིགས་གཞན་པ་ནང་ཡོད་རྒྱུ་ཚུར་བསྒྱུར་ཡ་ཐབས་ཤེས་བཏང་འདི་འདྲ་བཤད་ཡ་རེད། ཡིན་མིན་ན་ད་ག་རེ་ཡིན་ན་གཅིག་ཡོད་ར། མི་མང་ངོས་ནས་འོག་ལ་ཡ་མཆན་བྲིས་ནས་ནི་འདུག་སོང་ན་ནི་ང་ཚོ་རྗེས་ལ་འདི་སྒང་ལ་ཡ་བཟོ་ཡ་ཐབས་ཤེས་བཏང་ཡ་གི་ཐབས་ཤེས། ཨོ། ད་ལྟ་ད་གིན་ང་ཚོའི་རོགས་པ་གཅིག་གིས་ཡང་ས་ཇེ་ཤན་ནང་ལོགས་ལ་ཡ་གཅིག་ཡང་ཨེ་འདྲ་འདུག་ལབ་ས། མི་བསད་སྟངས་སྐོར་ལ་ཡ་བི་ཌི་ཡོ་འདུག་འདི་ཊོ་པིག་འདི་ག་འདྲ་འདུག། མི་བསད་སྟངས་སྐོར་ལ་ན་ད་འདི་བི་ཌི་ཡོ་གཅིག་གཉིས་ཀྱིས་མི་ཤེས་ད་བཟོ་ཐུབ་མ་ར། ད་མི་བསད་སྟངས་ལ་ན་སྤྱིར་བཏང་འདྲ་མི་འདྲ་ཡོད་ར། ད་མི་ལྐོག་གསོད་རྒྱག་ཡ་ཡོད་རེད། དངོས་སུ་གྲི་བཙུགས་ནས་བསད་ཡ་ཡོད་རེད། ད་འདི་ལབ་གི་ཡོད་ར། མི་གད་མོ་བགད་ནས་བསད་ཡ་ཡོད་རེད། མི་ཆུ་བཏོན་ནས་བསད་ཡ་ཡོད་རེད། མི་ཁོ་རང་ཁོ་རང་ཤི་བཅུག་ཡ་ནས་བཟོ་ཡ་ཀླད་པ་བཏང་ནས་བྱས་ཡ་ར། དེ་རིང་འདི་གི་ཀོན་ཊེན་འདི་ཡོད་ནོ་འགྲོ་ད། How to དེ་གི་སྐོར་འདི་ཤེས་དགོས་ར། མི་བསད་སྟངས་འགྲོ་ལབ་ནས་ང་ཚོའི་གི་བི་ཌི་ཡོ་འདི་བཞག་པ་ཡིན་ན་འདིའི་ནང་ལོགས་ལ་ཡ་ནི་ང་ཚོ་མར་བབས་ཆོག་ར། དེ་དང་འབྲེལ་བ་ཡོད་རྒྱུ་ཚང་མ་བཤད་བཤད། འདི་དང་འབྲེལ་བ་ཡོད་རྒྱུ། ཨ་ནི་ལག་ཆ་ག་འདྲས་དགོས་ཀྱི་ཡོད་མེད། མི་བསད་དགོས་ཡོད་ན་གྲ་སྒྲིག་ག་འདྲས་ག་འདྲས་བྱེད་དགོས་ཡོད་མེད། ཡང་མིན་ན་ནི་ཡང་བསད་ཚར་དུས་ཨ་ནི་གཙང་མ་ག་འདྲས་བཟོ་དགོས་ཡོད་མེད། རྗེས་ལ་ཡང་ཉེན་རྟོག་པས་ག་ཚིག་གང་ཧ་མ་གོ་ཡ་ཐབས་ཤེས་ག་འདྲས་གཏོང་དགོས་ཀྱི་ཡོད་མེད། ད་འདི་ཚོ་ཤེས་དགོས་ཡ་ད་གལ་ཆེན་པོ་རེད། ཡང་དེ་ཕྱི་རྒྱལ་ལ་ཡོད་དུས་ཙམ་པ་ལ་ཡང་ཕྱི་རྒྱལ་མི་ཕྱི་རྒྱལ་ལ་ཡོད་དུས་ཙམ་པ་ལ་ཁྲིམས་ཀྱི་ཞུ་ནེམ་བཞག་དུས་ཙམ་པ་བློ་ཁོག་དངོས་གནས་ཡོད་མ་རེད། ཡ། ད་འདི་འདྲའི་ལག་ཆ་འདི་འདྲའི་གི་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། ཡ། ད་ཡང་མིན་ན་ཁ་ལག་འདྲ་བོ་སྤྲད་ནས་བསད་ཐུབ་ཡོད་ན། ཡ། ད་འདི་ཁོ་རང་བརྗོད་གཞི་ག་རེ་གི་འདི་གི་ང་ཚོ་མི་བསད་དགོས་ད་ལབ་དགོས་མ་རེད། ཡིན་ན་མི་བསད་མཁན་གྱིས་བསད་ན་ག་འདྲས་བསད་དགོས་རེད་ལབ་ཡ་འདི་རེད། འོ་འདི་འདྲ་ལབ་དུས་ཡང་ཆོབ་ཁོ་རང་བླངས་ནས་གད་མོ་ཁོ་རང་བགད་ནས་ཡང་མི་བསད་ཅེས་ཡོང་སྲིད་ར། འོ་འདི་འདྲའི་འདྲ་བོ་ཡིན་ན་ག་འདྲ། གད་མོ་བགད་ནས་མི་བསད་ལབ་ཡ་དེ་ད་འདི་ལབ་ཡོད་ར། ད་ནམ་རྒྱུན་ང་ཚོ་བོད་པ་གི་ཇོག་ནང་དུ། སྟོད་པ་དང་ལྷ་ས་ཤོར་ནས་མི་གད་མོ་བགད་ནས་བསད་ཀྱི་རེད་ལབ་ནས་ཡོད། ད་ཡིན་ནའི་དེ་ག་ལ་འོ་རེད་ལབ་ན་ད། ཁ་ཐུག་ར་བཀྲ་ཤིས་བདེ་ལེགས་གྲོགས་པོ་ཡིན་ལ་ཡ། རྒྱབ་ལོགས་ནས་འདྲ་མི་འདྲ་ཕྱིན་བསད་ཤག་ལབ་ཡ་ཅོ་ར། राम राम और बगल में छुरी ལབ་ཡ་ཅོ་ང་ཚོ་རྒྱ་གར་སྐད་ནང་ལོགས་ལ། ད་ཡིན་ནའི་ང་ཚོ་གི་ད་ལྟ་ཡང་མི་བསད་ཁ་རྒྱུན་གྱི་བཤད་སྟངས་ར་ད་མི། མ་ད་མི་བསད་པ་ལབ་དུས་ཙམ་པ་ལ་ཡང་ཁ་ཐུག་ཁོ་རང་གི་ལི་ཊ་རལ་མི་ནིང་དེ་ལེན་ཡ་ཡོད་མ་ར། མི་ཡིན་ནའི་ཁོ་རང་བསད་ཀྱི་རེད་ལབ་ཡོད་མ་ར། གང་ལྟར་མི་དེ་ག་ལབ་དགོས་རེད་ད་ག་འདྲས་ལབ་དགོས་རེད། མི། ཐབས་ལམ་ག་རེ་ཡོད་རེད། མི་བསད་པ་བསད་པ་བསད་སྟངས་རང་ལབ་དགོས་མ་ད་འདི་ག་ལབ་དགོས་རེད་ད་ལབ་སྟངས་ཅིག་རེད་མ་ཤེས་ཀྱི་ང་ཚོའི་གི་ལབ་ཡ་ག་ལབ་ན་མི་དེ་ཡིད་དབང་འཕྲོག་བཅུག་ཡ་འདྲ་ཞིག་ལབ་དགོས་རེད་ད། མ་ངས་འདི་ད་ཡང་སྙན་ངག་རང་བཟོས་ཤག་རེད། ད་སྙན་འདི་ཡང་སྙན་ངག་རེད་ད། ཨོ་ད་མ་རེད་ད། ག་ལབ་ན་ཡུ་ཊུབ་ནང་ལོགས་ཀྱི་ད། འདི་མི་བསད་ཡ་རེད་མི་འདུག་ཨོ། མི་ལྐུགས་ཡ། ད་ལྐུགས་ཡ་ལབ་ཡ་དེ་ད་ཡང་མི་ཚང་མས་བེད་སྤྱོད་བཏང་བསྡད་ར། ཡང་སྙིང་རྗེ་མོ་ག་ཡ་མི་འདུག་འོ་འདི་གི་ཡང་ད་ལྟ་ལབ་ཡ་བརྗོད་ར་མི་བསད་སྟངས་ལབ་ཡ་དེ་ཡང་ད་གིན་ཡང་མི་མོ་ལྟ་མཁན་གྱི་ཡང་གོ་ནོར་ཐེབས་སྲིད་ར། དེ་ཚོ་དཀོན་མཆོག་གསུམ་གྱི་ནོ་འདི་ཨོ་ཁོ་ཚོ་མི་བསད་ཡ་རེད་ཤག་ཨོ་ག་མེ་མདའ་ག་ནས་གྲ་སྒྲིག་བྱེད་དགོས་ན་ཡང་བི་ཨར་དེ་བ་འདི་གྲི་འཁྱེར་ནས་ཡོང་དགོས་ན་ལ་དེ་འདྲ་ག་ཡ་མ་རེད། ཡོད་མ་རེད། ད་དུས་རབས་21་མེ་མདའ་གྲི་འཁྱེར་ནས་རྒྱུག་བསྡད་མཁན་སུ་ཡོད། འོ་འདི་འདྲའི་གི་ཨ་ནི་གནས་ཚུལ་ག་འདྲས་འགྲོ་ཡ་མ་ན་མཚམས་མཚམས་ཇེ་མི་སན་དེ་བ་ལ་འདི་འདྲའི་མོ་ཊར་གི་ཨེག་སི་ཌེན་ཊི་བྱེད་དེ་འདུག་འདི་འདྲའི་གི་ཡང་ང་ཚོ་མཚམས་མཚམས་བརྙན་ཐུང་ཆུང་ཆུང་རྒྱབ་ཡ་རག་གི་འདུག་ཡང་འདི་འདྲའི་འགྲོ་བླུགས་ནས་ཡང་ང་ཚོའི་གི་ཚོར་སྣང་མི་ད་ག་རང་ཨེ་འདྲའི་གི་པི་རེ་སི་རི་པོ་ཊར་འགྲོ་ཕྱིན་ག་འདྲས་བྱེད་ཀྱི་འདུག་ད་བར་དུ་ཁྱེད་རང་ན་གི་འདུག་ག་རེ་ཚ་གི་འདུག་ག་རེ་བྱེད་ཀྱི་འདུག་ལམ་སང་ཁོ་རང་བེ་ནི་ཕིཊ་མཐོང་གི་འདུག་ག་རེ་བྱེད་ཀྱི་འདུག་ལབ་ནས་ཅིག་ཡོད་ར། ཨི་མོ་ཤན་འདྲ་མི་འདྲ་འདི་འདྲའི་ཀེབ་ཅར་བྱས་ནས་ཡང་ཁྱེད་རང་ཚོ་ལྟ་མཁན་གྲོགས་དེ་ག་འདྲས་འགྲོ་གི་འདུག་ཡ། འོ་འདི་འདྲའི་འགྲོ་བྱས་ན་ད་ང་ཚོའི་ཀེམ་ར་མེན་བརྗོད་གཞི་འདི་འདྲས་ཅིག་ཡོད་ན་ང་ཚོ་སྐྱིད་པོ་ཡོང་ས་རེད། འདི་བཤད་ན་འགྲིག་ས་ལབ་བརྗོད་ན་ཤེས་ཏོག་ཙམ་ལོགས་ཀ་ཅིག་ཊ་རའི་ཏོག་ཙམ་ལོགས་ཀ་ཅིག་ཊ་རའི་བྱེད་དགོས་བསམ་ཟེར། ད་ཚང་མས་ཀྱི་ས་ཆ་འགྲོ་ཡིན་ན་ཕྱི་རྒྱལ་ལུང་པ་ས་ཆ་འདྲ་མི་འདྲ་འགྲོ་ཡ་འགྲོ། ད་འདི་འདྲས་ཡིན་པ་ཡིན་ན་ད་བོད་པ་མི་ཡི་འགྲོ་སྐོར་དེ་ལས་ཕྱི་རྒྱལ་མི་འགྲོ་མཁན་དེ་ལས་མང་ང་ཡོད་རེད། ཨ་ནི་ཀེམ་ར་དང་བི་ཌིའོ་རྒྱག་མཁན་དང་འདི་འདྲས་སྒང་ལ་མཁས་པ་ཡོད་མཁན་ང་ཚོ་ལས་རྦད་ཡག་གི་རེད་བ། ཡག་དུས་ཙམ་པ་ལ་ས་ཆ་གཅིག་ཕལ་ཆེར་ཕྱི་རྒྱལ་མི་གི་ བོད་སྐད་རང་དང་ཡང་ན་བོད་པའི་སྤྱི་ཚོགས་ནང་ལ་ཡ། གོ་བརྡ་འཕྲོད་ཡ་དང་ཁོང་ཚོ་ མ་རེད་ད། ཡང་ནི་ཡང་ཁྱེད་རང་གི་ཅ་ལག་ཅིག་མཐོང་འོང་དུས་ཙམ་པ་ལ་ཁོ་ཨམ་ཅོག་མི་དེ་གི་ལབ་རྒྱུ་དེ་གི་ལྟ་ཡ་མ་རེད། ཁྱེད་རང་མིག་གིས་ལྟ་འོང་དུས་ཙམ་པ་ལ་ཁྱེད་རང་མིག་ག་ཚོད་གསལ་པོ་ཡོད་ན་འདི་ནང་བཞིན་བྱས་ནས་ཁོ་ལྟ་ཡ་ཡོད་ར། ཨ་ད་གཞན་པ་ཡོད་ཊེ་རེ་ཝལ་ཝི་ལོག་བཟོ་མཁན་དེ་འདྲ་འདུག་ཨ་ཡ་ཡ་དེ་ཚོ་ད་སྐད་ཆ་ཁོ་ཚུད་དགོས་ཡ་གི་ཡོད་མ་རེད། ཨོ་ས་ཆ་ཁོ་རང་ལྟ་འོང་དུས་ཙམ་པ་ལ་བྱས་ཙང་དེ་མཐོང་དེ་ར། དེ་ཡང་ཉི་མ་ངས་ཊ་རའི་བྱས་པ་སུད་སི་དེ་བ་ཅིག་ཅིག་རྒྱབ་ཁ་བྱས་ཡིན་ཡ། སྙིང་རྗེ་མོ་འདྲ་ད་ང་རང་གིས་ད་མཐོང་སོང་ར། ཡིན་ནའི་དེ་འདྲའི་འདྲ་བོ་སུད་སི་ལ་སྙིང་རྗེ་མོ་མ་ཐེ་ཡ་ཡོད་ཁོ་རང་མ་ར། ཡ་ཡ། མི་སུས་རྒྱབ་ནས་ད་འདི་ཀེམ་ར་མེན་ཡག་ག་དེ་འདྲ་རྒྱབ་ན་འདི་ལས་སྙིང་རྗེ་ཡ་ཐེ་ཡ་ར། འདི་ཡང་ཡ་ཡ། ཧང་སང་པོ་ག་ཡ་ར་མེད་ད། འོ་འདི་འདྲ་འགྲོ་བསམ་སོང་། ཨ་ནི་འོ་འདི་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་ཀེམ་ར་མེན་ཨ་ནི་ད་ལྟ་ང་ཚོ་གི་བིའུ་ག་ཚོད་འདུག་བིའུ་ག་ཚོད་འདུག་ད་ལྟ་ལའིབ་འགྲོ་དེར། ད་ལྟ་ལའིབ་མ་རེད་ཀྱེ། ངས་ཀེམ་ར་ནང་བཞག་ཤག་ག་ཚོད་འགྲོ་འདུག་སྐར་མ་ག་ཚོད་འགྲོ་འདུག་ཆོས་གྲུབ་ལགས། སྐར་མ་5་འགྲོ་འདུག་ཨ་ནི་འོ་འདི་འདྲའི་འགྲོ་ཅིག་ད་རིང་ད་ག་མཚམས་བཞག་ན་ག་ཅི་ཡོད་ཟེར་ད། ད་ག་བྱེད། ད་ག་ཡང་ཡིན། ཐུགས་རྗེ་གནང་། ཆེ་ནས་ཡོད་རོགས་གནང་།